ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གུས་པ་བསྟན་འཛིན་བྱང་ཆུབ་ཡིན། ཨ་ནི་གུས་པས་དེ་རིང་འདི་ཨ་ནི་ཅིག་ཚན་རིག་པའི་ནང་ལ་ཨ་ནི་སྒྲ་ཞེས་པ་དེ་ཐོག་མར་གྲགས་པའི་ཁ་ཐུག་ལ་ཨ་ནི་སྒྲ་འབྱུང་སའི་གི་སྐྱེ་གནས་ནང་ལ་གནས་ཚུལ་ག་རེ་ལྷག་གི་ཡོད་མེད་ཀྱི་ཨ་ནི་དཔེ་དོན་འདྲ་བོ་ཅིག་གཏོང་ཡ་ཡིན། ཨ་ནི་དེ་འདྲའི་དཔེ་དོན་དེ་གཏོང་ཡ་ལ་ཨ་ནི་ལག་ཆ་འདྲ་བོ་དེ་ཅ་ལག་ཨ་ནི་སྟབས་བདེ་པོ་ཞེ་དྲག་རེད། སྐུད་པ་གཅིག་དང་ཨ་ནི་ལྗིད་ཁོག་ཡོད་རྒྱུ་གི་ཅ་ལག་ཆུང་ཆུང་ཅིག་བྱུང་ན་འགྲིག་གི་ཡོད་རེད། ཨ་ནི་དེ་བེད་སྤྱོད་ག་འདྲས་གཏོང་དགོས་རེད་ཞུས་པ་ཡིན་ན། དང་པོ་ཨ་ནི་ལྗིད་ཁོག་ཡོད་རྒྱུ་གི་ཅ་ལག་ཆུང་ཆུང་དེ་ཨ་ནི་སྐུད་པའི་གི་སྣེ་གཅིག་ལ་མར་བཏགས་འདུག་སེ་བྱས། ཨ་ནི་མདུད་པ་གཅིག་བརྒྱབ་བཞག་ན་འགྲིག་གི་རེད། གཉིས་བརྒྱབ་ན་བརྟན་པོ་ཡོང་ཡ་བྱས་ཏེ་གཉིས་བརྒྱབ་བཞག་ན་འགྲིག་གི་རེད་བ། འདུག་སེ་བཏགས་ཚར་དུས་ཙམ་པ་ལ་ཨ་ནི་སྐུད་པའི་སྣེ་གཅིག་ལག་པ་གིས་ཡར་བཀྱག་ལྗིད་ཁོག་ཡོད་རྒྱུ་ཅ་ལག་དེ་ཁ་ཐུག་མར་སླེབས། ཨ་ནི་དེ་ནས་ལག་པ་གཞན་པ་དེ་གིས་ཨ་ནི་ལྗིད་ཁོག་ཡོད་རྒྱུ་གི་ཅ་ལག་དེ་འདི་འདྲས་ཡར་བཀྱག་ནས་ཨ་ནི་མར་སླེབས་བཞག་པ་ཡིན་ན། ཅ་ལག་དེ་གིས་འདི་འདྲས་འགུལ་སྐྱོད་རྒྱག་གི་རེད། དེ་འགུལ་སྐྱོད་རྒྱག་སྟངས་དེའི་མིང་ལ་ག་རེ་ལབ་དགོས་ཟེར་ན། དབྱིན་ཇིའི་སྐད་ལ་ཝའི་བྷི་རེ་ཊི་ལབ་དགོས་རེད། བོད་སྐད་ཐོག་ལ་ཨ་ནི་འདར་འགུལ་བྱེད་ཞུ་གི་རེད། ཨ་ནི་དེའི་གོ་དོན་དེ་ག་རེ་རེད་ཟེར་ན། འདར་འགུལ་བྱེད་ཟེར་དུས་ཙམ་པ་ལ་ནམ་རྒྱུན་དབྱིན་ཇིའི་སྐད་ལ་མོ་ཤན་ཟེར་ཡ་དེ་རེད་ད། མུབ་ཟེར་ཡ་ད། ད་བོད་སྐད་ཐོག་ལ་འགུལ་སྐྱོད་བྱེད་པ་ཟེར་ཡ་དེ་དང་། ད་ལྟ་དེ་བེད་སྤྱོད་བྱས་ཝའི་བྷི་རེ་ཤན་གཉིས་པོ་གི་ཁྱད་པར་དེ་ག་རེ་ཡོད་ཟེར་ན། གཉིས་ཀ་ལ་འགུལ་སྐྱོད་རྒྱག་པ་གང་ཞིག་ལ་ཨ་ནི་མུབ་བྱེད་ཟེར་དུས་ནི་ཁོ་ས་ཆ་དེ་ནས་ཕར་ཁ་བྲལ་ནས་འགྲོ་ཆོག་གི་རེད། ཨ་ནི་ཝའི་བྷི་རེ་ཤན་ཟེར་དུས་འགྲོ་ཆོག་པ་ཙམ་མ་ཡིན་པར་ཨ་ནི་ཚུར་གནས་རང་འཇགས་ལ་སླེབས་དགོས་ཀྱི་ཡོད་རེད། དེ་ལ་ཨ་ནི་ཝའི་བྷི་རེ་ཤན་ལབ་དགོས་རེད། ད་འདི་ག་རེ་གོ་གི་ཡོད་རེད་ཟེར་ན། ནམ་རྒྱུན་ང་ཚོ་འཁར་རྔ་འདྲ་བོ་ཅིག་བརྡུངས་པ་ཡིན་ན་ཨ་ནི་འཁར་རྔའི་ཚོགས་པ་ནང་ནས་ཡོད་རྒྱུ་གི་རྡུལ་ཕྲན་དེ་དག་ཨ་ནི་ད་ལྟའི་བསྟན་པ་ནང་བཞིན་ཝའི་བྷི་རེ་ཤན་བྱེད་ཡོད་རེད་མ་གཏོགས་ཨ་ནི་མུབ་བྱས་ནས་ཕར་འགྲོ་ཆོག་གི་མ་རེད་ཟེར་དེ་མཚོན་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་གོང་དུ་བཤད་བསྡད་ཡ་དེ་དང་ཨ་ནི་ང་ཚོ་ནམ་རྒྱུན་ནང་ལ་ནམ་རྒྱུན་སྒྲ་ལ་ད་ཨ་ནི་རིགས་འདྲའི་རྒྱུན་མེད་ཟེར་ཡ་འདྲ་བོ་དང་། བྱེ་བྲག་སྨྲ་བའི་ལུགས་ལ་སྒྲ་དེ་སྐད་ཅིག་མ་ཡིན་ཟེར་ཡ་དེ་ཚོ་དང་། ད་ལྟའི་འདི་བཤད་བསྡད་ཡ་གཉིས་མ་ལ་ཕལ་ཆེར་ངས་རང་གི་སྒེར་གྱི་གོ་བ་འདྲ་བོ་བླང་དོར་བྱས་པ་ཡིན་ན་ཕལ་ཆེར་ཆ་འདྲ་བའི་ཆ་མང་པོ་ཅིག་འདུག་དྲན་གྱི་འདུག་གང་ཡིན་ཟེར་ན། ད་ད་གིན་ཞུས་པ་ནང་བཞིན་བྱས་ད་འཁར་རྔའི་ཚོགས་པ་ནང་ཡོད་པའི་རྡུལ་ཕྲན་དེ་མེ་མདའི་མདེའུ་ཞུས་པ་ནང་བཞིན་ཁ་ཐུག་ཕར་འགྲོ་ཤེས་པ་ཡིན་ན། ཨ་ནི་ཁོ་རང་གི་ད་སྒྲ་དེ་སྐབས་དེ་དུས་བསྐྲུན་དགོས་ཟེར་གི་རེད། དེ་འདྲའི་བསྐྲུན་བཞག་རྒྱུ་དེ་ཁ་ཐུག་ཕ་གིའི་བར་དུ་རྣ་བའི་དབང་པོ་བར་དུ་འགྲོ་བ་ཡིན་ན། དེ་འདྲའི་གི་སྒྲ་དེ་ལ་ད་རིགས་འདྲའི་རྒྱུན་མེད་ལབ་དགོས་ན་རྡུལ་ཕྲན་གྱི་ངོ་བོ་ནི་ལྡོག་གི་ཡོད་མ་རེད། ཨ་ནི་ས་ཕ་གིའི་རྣ་བའི་དབང་པོ་བར་དུ་འགྲོ་དགོས་དུས་དེ་ལ་རིགས་འདྲའི་རྒྱུན་ཡོད་ལབ་དགོས་ཤེས་ཀྱི་རེད་དྲན་འདུག་ཨ་ནི་ད་ལྟ་ད་ཚན་རིག་ནང་ལ་ཚུར་ཕར་རྦད་དེ་འགྲོ་མ་ཤེས་ཚུར་ལོག་འོང་དུས་ཙམ་པ་ལ། ཨ་ནི་ནང་ཆོས་ནང་ལ་ནམ་རྒྱུན་སྒྲ་དེ་སྐད་ཅིག་མ་རེད་ལབ་པའི་ནང་བཞིན་བྱས་ཀྱི་ཁོ་རང་གི་ཕར་འགྲོ་དུས་ན་ཨ་ནི་སྒྲ་རེ་རེ་བསྐྲུན་ཚར་དུས་ན་ཚུར་ལྡོག་འོང་དུས་ན་ཨ་ནི་འགག་འགྲོ་བ་ཡིན་ན། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་སྐད་ཅིག་མ་ལབ་དེ་དེ་དང་ཡང་ཨ་ནི་ཕྱོགས་མཚུངས་པ་འདྲ་བོ་ཞིག་མཐོང་གི་འདུག་དྲན་གྱི་འདུག་ཐུགས་རྗེ་ཆེ།